རྒྱ་ནག་གི་འཐབ་འཛིང་གནམ་གྲུ་དང་གྲུ་གཟིངས་ཀྱིས་ཉེ་བའི་ཉིན་འགའ་ཞིག་གི་རིང་བསྐྱར་དུ་ཐའེ་ཝན་ལ་སྐོར་གཡེང་བྱས། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་གྱི་གྲ་སྒྲིག་ཨང་གསར་བྱས་ཡོད་པ་ཡིན་ནམ། They have put the pieces ཁོ་ཚོས་མཚོན་ཆ་བཀོད་གཤོམ་བྱས་ཡོད། འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་དེ་དག་ཚོད་ལྟ་བྱས་པ་ནི་ང་ཚོས་གསལ་བོར་མཐོང་། ཁོ་ཚོར་མེ་ཤུགས་འཕུར་མདེལ་དང་དྲ་ལམ་གློག་ཆས་སོགས་ཡོད། ཁོ་ཚོའི་གྲུ་གཟིངས་དང་གནམ་གྲུ་ནི་ཡར་འཛུལ་མར་འོང་བྱེད་བཞིན་པ་དང་། ད་ནི་མི་འགྱངས་བར་ས་ཐོག་ལ་འབབ་རྒྱུའི་དམག་སྦྱོང་ཞིག་བྱེད་ཀྱི་རེད་བསམ་གྱི་ཡོད་ཟེར། གཞན་དག་གིས་བརྗོད་པ་ལྟར་ན། པེ་ཅིང་གིས་ཉེན་ཁ་དེ་དངོས་སུ་མཐོང་ཡོད། An amphibious རྒྱ་མཚོ་ནང་གི་སྨི་ལེ་100་ལྷག་གི་ས་ནས་རང་སྲུང་བཙན་རྫོང་ཆགས་ཤིང་། དགྲར་འཛིན་གྱི་སྡང་སེམས་ཆེ་བའི་གླིང་ཕྲན་ཞིག་ལ་བཙན་འཛུལ་གྱི་དམག་དོན་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཚེ། ཉེན་ཁ་ཚབས་ཆེན་ཞིག་ཡོད་པ་ནི་ངོས་ཟིན་ཡོད་ཟེར། ཐའེ་ཝན་ལ་བཙན་འཛུལ་བྱས་ཚེ་ཨ་རིའི་དམག་དཔུང་གིས་ཐེ་ཇུས་བྱེད་དགོས་མིན་གྱི་ཐད་ཁ་གསལ་མེད་པའི་སྲིད་ཇུས་ཤིག་བཟུང་ཡོད། ཡིན་ན་ཡང་ཨ་རི་དང་ས་ཁུལ་དེ་གི་ནང་གི་མཐུན་གྲོགས་རྒྱལ་ཁབ་རྣམས་ཀྱིས་དམག་དོན་མཉམ་འབྲེལ་གཏིང་ཟབ་ཏུ་བཏང་འདུག་ཨ་རིས་ཉི་ཧོང་དུ་དམག་མི་ཁྲི་ཚོ་5་ལྷག་བཀོད་འཇོག་བྱས་ཡོད། མནའ་འབྲེལ་ལས་དོན་གྱི་ཐད་མཉམ་ལས་བྱེད་སྟངས་ལེགས་བཅོས་བྱེད་དགོས་ཟེར། There is no joint headquarters ཨ་རི་དང་ཉི་ཧོང་གཉིས་ཀའི་ནང་ཟུང་འབྲེལ་བཀོད་འདོམས་ཁང་ཞིག་ཚུགས་མེད། ལོ་60་ལྷག་གི་རིང་རྒྱལ་སྲུང་གི་ཐད་མཉམ་ལས་བྱས་ཀྱང་དེ་ལྟར་རེད། དེ་ནི་ཕམ་བྱེད་ཅིག་རེད། དེ་ངེས་པར་དུ་གང་མགྱོགས་ཐག་གཅོད་དགོས་ཟེར། ཨ་རིའི་གྲོས་ཚོགས་ཀྱིས་ཉི་ཧོང་ནང་གི་དམག་དཔུང་ལ་བཀོད་འདོམས་ཐད་སྔར་ལས་ལྷག་པའི་མཉམ་ལས་ཇི་ལྟར་བྱེད་དགོས་པའི་ཐད་བསམ་གཞིག་གཏོང་བཞིན་པ་དང་། ཟུང་འབྲེལ་བཀོད་འདོམས་ཁང་ཞིག་འཛུགས་རྒྱུ་ཡང་དེ་གི་གྲས་སུ་ཚུད་ཡོད། དེ་བཞིན་དུ་ཉི་ཧོང་གིས་ལོ་སྔོན་མར་2027་ལོའི་བར་དུ་རྒྱལ་སྲུང་འགྲོ་གྲོན་ནི་ལྡབ་གཅིག་ཙམ་འཕར་རྒྱུའི་གསལ་བསྒྲགས་བྱས། Japan is where the United States ཉི་ཧོང་ནི་ཨ་རིའི་ཕྱོགས་ནས་དམག་སྟོབས་བསྐྱེད་པར་རེ་བ་རྒྱག་ས་ཞིག་ཆགས་ཡོད། དེ་གི་ཁར་ཉི་ཧོང་ནི་རང་ངོས་ནས་བཤད་ན་ཡང་དམག་སྟོབས་ཆེན་པོ་ཡོད་པ་ཞིག་རེད། ཁོ་ཚོར་འཐབ་འཛིང་གནམ་གྲུ་F-15་རྟགས་ཅན་ཡོད་ལ། དེང་རབས་ཅན་གྱི་མཚོ་དམག་དང་མེ་ཤུགས་འཕུར་མདེལ་འགོག་སྲུང་གི་ནུས་འཇོན་ལྡན་པ་ཞིག་རེད། ད་ནི་ཁོ་ཚོས་རྒྱལ་སྲུང་གི་འཐབ་ཇུས་གསར་པ་འཚོལ་སྙེག་བྱས་ཏེ། རྒྱང་རིང་ལ་སྙོབ་པའི་མེ་ཤུགས་འཕུར་མདེལ་གྱི་གོ་མཚོན་ཀྱང་གྲ་སྒྲིག་བྱེད་བཞིན་པ་རེད་ཟེར། རྒྱལ་ས་ཊོ་ཁེའོ་ནང་གི་གནས་སྡོད་པ་ཞིག་གིས་རྒྱལ་སྲུང་འགྲོ་གྲོན་ཆེ་རུ་གཏོང་བར་རྒྱབ་སྐྱོར་བྱས་ཡོད་ཟེར། やっぱり日本は自衛隊がありますけれども、日本の国を守るということ。 ཉི་ཧོང་ལ་རང་སྲུང་གི་འགོག་ཤུགས་ཡོད་ན་ཡང་ཕྱི་ལོགས་ནས་བཙན་འཛུལ་བྱེད་མཁན་ཞིག་བྱུང་ཚེ་ང་ཚོ་སྲུང་སྐྱོབ་བྱེད་མི་ཐུབ། ད་ནི་ག་རེ་འབྱུང་སྲིད་པ་མི་ཤེས། ཡུ་ཁུ་རེན་གྱི་དམག་འཁྲུག་རྒྱག་བཞིན་པས་དེ་ཇི་ལྟར་མཇུག་སྒྲིལ་རྒྱུ་དང་། མཐའ་འབྲས་ཤུགས་རྐྱེན་ག་འདྲ་ཞིག་ཡོང་རྒྱུ་ཡིན་པ་ནི་བཤད་ཁག་པོ་ཞིག་རེད་ཟེར། 海洋国家ですから。 ང་ཚོ་ནི་གླིང་ཕྲན་རྒྱལ་ཁབ་ཅིག་ཡིན། ང་ཚོར་མེ་ཤུགས་འཕུར་མདེལ་དང་འཐབ་འཛིང་གནམ་གྲུ་དགོས། ང་ཚོས་འདི་གི་ཐད་སྔར་ལས་ཤུགས་རྒྱག་དགོས་ཟེར། 戦闘機。 རྒྱ་ནག་གི་བྱ་སྤྱོད་ལ་བརྟེན་ནས་མཐུན་གྲོགས་རྒྱལ་ཁབ་ཏུ་བློ་སེམས་ཉེ་རུ་བཏང་ཞིང་། ཉི་ཧོང་གིས་དྲག་ཆས་སྤྲས་པའི་དཔུང་ཤུགས་རྒྱ་བསྐྱེད་པ་རེད། ཉི་ཧོང་ནང་གི་ཆབ་སྲིད་ཀྱི་འགྱུར་བ་འདི་རིགས་ནི་སྤྱི་ནས་བཤད་ན་ག་ལེར་འབྱུང་བ་ཞིག་ཡིན་པ་དང་། ཡིན་ན་ཡང་སྲིད་གཞུང་གིས་འབྱུང་འགྱུར་ལོ་བཞི་གི་ནང་རྒྱལ་སྲུང་ནུས་འཇོན་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་རྒྱུའི་འཆར་གཞི་བཏང་ཡོད་པ་རེད།